ཀ་1་ནས་གྲངས་ཀ་9་བར་ཤེས་པ་ད་ག་རང་གིས་ང་ཚོས་ག་རེ་ག་རེ་ཤེས་ཀྱི་རེད། རེད་བ། གྲངས་ཀ་འདི་ཚོ་ལ་བརྟེན་ནས་ང་ཚོས་རྨང་གཞི་ག་རེ་ག་རེ་སྦྱང་ཡ་ཡོད་རེད། དེ་ཚོ་ཅིག་གྲོས་བསྡུར་ཞུ་གི་ཡིན་ད། མཁྱེན་སོང་ཨ། བྱས་ཙང་ཀ་ད་རིང་གི་ང་ཚོས་གྲངས་ཀ་ངོ་སྤྲོད་བྱེད་ཡ་འདི། རེད་བ། ཨ་ནི་གྲངས་ཀ་འདི་བོད་ལུགས་གྲངས་ཀ་ཡིན་ད། བོད་ལུགས་གྲངས་ཀ། དཔེར་ན་འདི་ག་རེ་རེད། གྲངས་ཀ་འདི་1་རེད། ད་འདི་གྲངས་ཀ་1་དེ་ག་འདྲས་སླེབས་པ་རེད་ཟེར་ན། ང་ཚོའི་དུས་རྒྱུན་འཚོ་བའི་ནང་ལ་ང་ཚོའི་དངོས་པོ་ཡིན་ན་རེད། རེད་བ། པེ་ཤ་ཡིན་ན་རེད། ག་རེ་ཡིན་ན་ང་ཚོས་རྩིས་མང་པོ་ཞིག་རྒྱག་གི་ཡོད་རེད་ད། ད་རྩིས་འདི་ཚོ་བརྒྱབ་ཡོང་པའི་སྐབས་སུ་ཨ་ནི་ང་ཚོ་ལ་རེད་བ། ད་རྩིས་འདི་ཚོ་འདི་འདྲ་ཞིག་རེད་ད་ལབ་ནས་ང་ཚོ་ཡོངས་གྲགས་སུ་ངོས་ལེན་བྱེད་ཡ་དང་། ཡོངས་གྲགས་སུ་ཁས་ལེན་བྱེད་ཡ་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། རེད་བ། འདི་མེད་པ་ཡིན་ན་ཨ་ནི་ཁོ་མ་རེད། ཁུངས་ལུང་ཡོད་མ་རེད་ལབ་ཡ་ཞིག་འདུག་བ། དེ་འདྲའི་གནས་སྟངས་ཆགས་ཡོང་གི་ཡོད་རེད། དེ་འདྲས་མ་སོང་ཙང་། ད་ང་ཚོས་རྩིས་བརྒྱབ་ཡོང་པའི་སྐབས་སུ་གཞི་འཛིན་ས་ཡོད་པ། ཨ་ནི་ཅིག་ཁུངས་ལུང་ཡོད་པ། ཨ་ནི་མང་མོས་འམ་ཡང་ན་ཨ་ནི་ཡོངས་གྲགས་སུ་གཅིག་མཚུངས་དུ་ངོས་ལེན་ཡོད་པ། ད་དེ་དངོས་པོ་དེ་ག་ཚོད་རེད་ལབ་ན་རེད་བ། ག་རེ་རེད་ལབ་ན་དྲི་བ་སོ་སོ་རེད་བ། ད་ང་ཚོ་རྩིས་ཡིན་པ་སོང་ཙང་ག་ཚོད་རེད། ད་དངོས་པོ་དེ་ག་ཚོད་རེད་ལབ་ན་རེད་བ། ང་ཚོ་ག་ལབ་རེད། དངོས་པོ་འདི་གཅིག་རེད་བ། གཅིག་གཅིག་རེད་བ། གཅིག་ལབ་ཀྱི་རེད་བ། ང་ཚོས་ག་རེ་ལབ་ཀྱི་རེད། གཅིག་ལབ་ཀྱི་རེད་བ། གཅིག་ད་གཅིག་འདི་མཚོན་པར་བྱེད་པའི་ཆེད་དུ་ང་ཚོས་གྲངས་ཀ་ཞིག་བྲིས་ཡོད་རེད། ད་གྲངས་ཀ་འདི་འདྲས་ཅིག་བྲིས་ཡོད་ན་ཨ་ནི་འདི་གིས་གཅིག་མཚོན་གྱི་ཡོད་ད་ལབ་པ་རེད། མཁྱེན་སོང་ཨ། བྱས་ཙང་ཀ་གཅིག་བྱས། རེད་བ། གཅིག་ཨ་ནི་གཅིག་ཁ་ལ་ཡང་བསྐྱར་གཅིག་བཞག་ན་ག་ཚོད་ཆགས་རེད། རེད་བ། གཅིག་ཁ་ལ་ཡང་བསྐྱར་གཅིག་བཞག་ན་ག་ཚོད་འདུག་གཅིག་གཉིས། ཨ་ནི་ང་ཚོས་གཉིས་དེ་མཚོན་པར་བྱེད་པའི་ཆེད་དུ་ད་ང་ཚོས་གྲངས་ཀ་ཅིག་བེད་སྤྱོད་གཏང་དགོས་རེད་བ། བྱས་ཙང་ང་ཚོས་གྲངས་ཀ་ག་འདྲས་བྲིས་དགོས་ཟེར་ན་འདི་འདྲས་ཅིག་བྲིས་དགོས་རེད། འདི་གིས་ག་རེ་མཚོན་དགོས་རེད། གཉིས། ད་གཉིས་ཀྱི་ཆེད་ལ་ད་དུང་གཅིག་འདི་ཁ་ལ་ཡང་བསྐྱར་གཅིག་བཞག་པ་ཡིན་ན་ལབ་ཤེས་རེད་བ། ད་གོང་ལ་ག་ཚོད་ཡོད་རེད། གོང་དུ་ག་ཚོད་ཡོད་ཟེར་ན་གོང་དུ་གཉིས་ཡོད་རེད། གཅིག་གཉིས། གཉིས་འདུག་བ་དེ། ཡང་བསྐྱར་འདི་ཁ་ལ་གཅིག་བཞག་པ་ཡིན་ན། རེད་བ། ཨ་ནི་ག་ཚོད་ཆགས་སོང་། རེད་བ། གཅིག་གཉིས། གསུམ། ག་ཚོད་འདུག་གསུམ། རེད་བ། གསུམ། གྲངས་ཀ་འདི་འདྲས་ཅིག་བྲིས་ན་ཨ་ནི་ང་ཚོས་ཀྱི་གསུམ་མཚོན་གྱི་ཡོད་ད་ལབ་དགོས་རེད། མཁྱེན་སོང་ང་། ད་གསུམ་ཁ་ལ་ཡང་བསྐྱར་གཅིག་བརྒྱབ། ད་འདུག་སེ་མུ་མཐུད་འགྲོ་གི་ད་རེད་བ། དང་པོ་ང་ཚོ་ལ་ག་ཚོད་ཡོད་རེད། གསུམ། གཅིག་གཉིས། གསུམ། གསུམ་སྒང་ལ་ཡང་བསྐྱར་གཅིག་བརྒྱབ། རེད་བ། ཡང་བསྐྱར་གཅིག་བསྣན། རེད་བ། ཨ་ནི་ག་ཚོད་ཆགས་སོང་། གཅིག་གཉིས། གསུམ། བཞི། ད་བཞི་དེ་མཚོན་པར་བྱེད་པའི་ཆེད་དུ་ང་ཚོ་གྲངས་ཀ་ཞིག་བྲིས་དགོས་རེད། བྲིས་དགོས་མ་རེད། བྱས་ཙང་ཀ་ང་ཚོ་གྲངས་ཀ་ག་འདྲས་བྲིས་དགོས་རེད། དེ་འདྲས་ཅིག་བྲིས་དགོས་རེད། འདི་ག་རེ་རེད། འདི་ག་ཚོད་རེད། བཞི། གྲངས་ཀ་འདི་གི་རི་མོ་འདི་གི་རེད་བ། གྲངས་ཀ་བཞི་མཚོན་པར་བྱེད་དགོས་རེད། མཁྱེན་སོང་ཨ། འདི་གི་ག་རེ་རེད། འདི་གི་ག་རེ་མཚོན་པར་བྱེད་དགོས་རེད། བཞི། གོང་དུ་ང་ཚོ་ལ་ག་ཚོད་ཡོད་རེད། བཞི། གཅིག་གཉིས། གསུམ། རེད་བ། ཨ་ནི་བཞི། བཞི་སྒང་ལ་ཡང་བསྐྱར་གཅིག་བསྣན། རེད་བ། ཡང་བསྐྱར་གཅིག་བསྡོམས། ཡང་བསྐྱར་གཅིག་བསྣན། ག་ཚོད་ཆགས་སོང་། ཡང་བསྐྱར་གཅིག་མང་དུ་བཏང་། གཅིག་གཉིས། གསུམ། བཞི། ལྔ། ད་ལྔ་འདི་མཚོན་པར་བྱེད་པའི་ཆེད་དུ་ང་ཚོས་གྲངས་ཀ་ཞིག་བྲིས་དགོས་ཀྱི་ཡོད་རེད་བ། གྲངས་ཀ་འདི་ག་འདྲས་བྲིས་དགོས་རེད། འདི་འདྲས་ཅིག་བྲིས་དགོས་རེད། རི་མོ་འདི་འདྲས་ཅིག་བྲིས་ཡོད་ན་ག་རེ་མཚོན་དགོས་རེད། གྲངས་ཀ་ལྔ། མཁྱེན་སོང་ཨ། ལྔ། ད་ང་ཚོ་གོང་དུ་ག་ཚོད་ཡོད་རེད། ལྔ། རེད་བ། གཅིག་གཉིས། གསུམ། བཞི། རེད་བ། ལྔ། ལྔ་དེ་ང་ཚོ་ལ་ཡོད་རེད། ད་དེ་ཁ་ལ་ད་དུང་ང་ཚོ་ག་ཚོད་བསྣན་དགོས་རེད། རེད་བ། ཡང་ན་ག་ཚོད་བསྡོམས་དགོས་རེད། རེད་བ། ཡང་ན་ག་ཚོད་མང་དུ་བཏང་དགོས་རེད་ལབ་ན་གཅིག་གཅིག་གཉིས། གསུམ། བཞི། ལྔ། དྲུག་ག་ཚོད་ཆགས་སོང་། དྲུག་རེད་བ། དྲུག་ད་དྲུག་འདི་མཚོན་པར་བྱེད་པའི་ཆེད་དུ་ང་ཚོས་གྲངས་ཀ་འདི་འདྲས་ཅིག་བྲིས་དགོས་རེད། རེད་བ། རི་མོ་འདི་འདྲས་ཅིག་འདི་གིས་ག་རེ་མཚོན་པར་བྱེད་དགོས་ཟེར་ན། གྲངས་ཀ་དྲུག་ད་གོང་དུ་ང་ཚོ་ལ་ག་ཚོད་ཡོད་རེད། དྲུག་དྲུག་ཡོད་རེད་བ། དྲུག་གཅིག་གཉིས། གསུམ། བཞི། ལྔ། དྲུག་རེད་བ། དྲུག་ད་དྲུག་ཁ་ལ་ད་དུང་ག་ཚོད་མང་བ་བཏང་དགོས་རེད། ཡང་ན་ག་ཚོད་བསྣན་དགོས་རེད། ཡང་ན་ག་ཚོད་བསྡོམས་དགོས་ལབ་ན། གཅིག་རེད་བ། གཅིག་ཨ་ནི་ག་ཚོད་ཆགས་སོང་། ཁྱོན་བསྡོམས་ག་ཚོད་ཆགས་སོང་། ད་ག་ཚོད་མང་དུ་འགྲོ་སོང་། གཅིག་མང་དུ་བཏང་སོང་ཨ། ཨ་ནི་ག་ཚོད་ཆགས་སོང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ག་ཚོད་ཆགས་སོང་། བདུན། གྲངས་ཀ་བདུན་འདི་མཚོན་པར་བྱེད་པའི་ཆེད་དུ་ང་ཚོས་གྲངས་ཀ་རི་མོ་ཞིག་བྲིས་དགོས་རེད་བ། འདི་ག་རེ་རེད། འདི་འདི་རེད། འདི་ག་ཚོད་མཚོན་གྱི་ཡོད་རེད། བདུན། ག་ཚོད་རག་ཚར་རེད། ང་ཚོ་ལ་ག་ཚོད་ཡོད་རེད། བདུན། རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། རེད་བ། བདུན། ད་དུང་ག་ཚོད་མང་བ་བཏང་དགོས་རེད། གཅིག་ཡང་ན་འདི་ཁ་ལ་ག་ཚོད་བསྣན་དགོས་རེད། གཅིག་ཡང་ན་འདི་ཁ་ལ་ག་ཚོད་བསྡོམས་དགོས་རེད། གཅིག་རེད་བ། གཅིག་གཅིག་མང་དུ་བཏང་སོང་ཨ། གཅིག་མང་དུ་ཕྱིན་སོང་ཨ། གཅིག་མང་དུ་ཕྱིན་པ་རེད། བྱས་ཙང་ཀ་ད་ག་ཚོད་ཆགས་སོང་། གཅིག་མང་དུ་ཕྱིན་པ་རེད། ད་ག་ཚོད་ཆགས་སོང་རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད་ཆགས་རེད། བརྒྱད། ད་གྲངས་ཀ་བརྒྱད་འདི་མཚོན་པར་བྱེད་པའི་ཆེད་དུ་གྲངས་ཀ་ག་འདྲས་བྲིས་དགོས་ཟེར་ན། འདི་འདྲས་ཅིག་བྲིས་དགོས་རེད། མཁྱེན་སོང་ཨ། འདི་གིས་ག་རེ་མཚོན་ཐུབ་དགོས་ཟེར་ན། བརྒྱད་མཚོན་ཐུབ་དགོས་རེད། བརྒྱད། ད་ང་ཚོ་ལ་ག་ཚོད་ཡོད་རེད། གོང་ལ་ང་ཚོ་ལ་ག་ཚོད་ཡོད་རེད། བརྒྱད་ཡོད་རེད། བརྒྱད། གཅིག་གཉིས། གསུམ། བཞི། ལྔ། དྲུག་ བདུན། བརྒྱད། རེད་བ། ད་བརྒྱད་དེ་ཁ་ལ་ད་དུང་ག་ཚོད་མང་དུ་བཏང་དགོས་རེད། ཡང་ན་ག་ཚོད་བསྣན་དགོས་རེད། རེད་བ། ཡང་ན་ག་ཚོད་བསྡོམས་དགོས་རེད་ལབ་ན་གཅིག་རེད་བ། བརྒྱད་ཁ་ལ་ཡང་བསྐྱར་གཅིག་བསྡོམས། ཡང་ན་ཡང་བསྐྱར་གཅིག་བསྣན། རེད་བ། ཡང་ན་ཡང་བསྐྱར་གཅིག་མང་དུ་བཏང་ན་ཨ་ནི་ང་ཚོ་ད་ག་ཚོད་ཆགས་སོང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ག་ཚོད་ཆགས་སོང་། དགུ། ད་དགུ་དེ་མཚོན་པར་བྱ་བའི་ཆེད་དུ་ང་ཚོ་གྲངས་ཀ་ག་འདྲས་བྲིས་དགོས་ཟེར་ན། གྲངས་ཀ་འདི་འདྲས་ཤིག་བྲིས་དགོས། མཁྱེན་སོང་ང་། གྲངས་ཀ་འདི་ག་ཚོད་མཚོན་ཐུབ་དགོས་ཟེར་ན། དགུ། མཁྱེན་སོང་ང་། ག་ཚོད་མཚོན་དགོས་རེད། དགུ། མཁྱེན་སོང་ང་། དགུ། རེད་བ། དགུ་ཡོད་རེད་བ། གཅིག་གཉིས། གསུམ། བཞི། ལྔ། རེད་བ། དྲུག་བདུན། བརྒྱད། དགུ། རེད་བ། ད་དགུ་དེ་སྒང་ལ་རེད་བ། ཡང་བསྐྱར་གཅིག་བསྣན། ཡང་མིན་ན་ཡང་བསྐྱར་གཅིག་མང་དུ་བཏང་། རེད་བ། ཡང་ན་ཡང་བསྐྱར་གཅིག་བསྡོམས་པ་ཡིན་ན་ཨ་ནི་ག་ཚོད་ཆགས་སོང་། རེད་བ། ང་ཚོ་བརྩི་གིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་ཐམ་པ། ག་ཚོད་ཆགས་སོང་། 10་ཐམ་པ། བྱས་ཙང་ཀ་གྲངས་ཀ་འདི་མཚོན་པར་བྱ་བའི་ཆེད་དུ་ང་ཚོས་ག་འདྲས་བྲིས་ཀྱི་རེད། གཅིག་ཀླད་ཀོར་10། གཅིག་ཀླད་ཀོར་10། མཁྱེན་སོང་ང་། གཅིག་ཀླད་ཀོར་10། ད་ཁྱེད་རང་ཚོ་འདིར་གཟིགས་དང་། གྲངས་ཀ་འདི་ཚོ་ཚང་མ་རེད་བ། གཅིག་ནས་འགོ་བཙུགས་བྱས་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་འདུག་བ། གྲངས་ཀ་འདི་ཚོ་ཚང་མ་ཆགས་སྟངས་ག་འདྲས་ཆགས་ཀྱི་འདུག་གྲངས་ཀ་འདི་ཚོ་ཚང་མ་ག་འདྲས་སེ་ཡོང་གི་འདུག་དང་པོ་གཅིག་རེད་བ། ཡང་བསྐྱར་འདི་ཁ་ལ་གཅིག་བསྣན། ཡང་ན་གཅིག་མང་དུ་བཏང་། ཡང་བསྐྱར་འདི་ཁ་ལ་གཅིག་བསྡོམས་ན། རེད་བ། ཨ་ནི་ག་ཚོད་ཆགས་སོང་། གཉིས། གྲངས་ཀ་གཅིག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 ་མང་དུ་འགྲོ་གི་རེད། ཧ་གོ་གི་འདུག་གས། གཅིག་གཅིག་ཁ་ལ་ཡང་བསྐྱར་གཅིག་མང་དུ་བཏང་། གཉིས་ཆགས་རེད། གཉིས་ཁ་ལ་ཡང་བསྐྱར་གཅིག་མང་དུ་བཏང་། གསུམ་ཆགས་རེད། གསུམ་ཁ་ལ་ཡང་བསྐྱར་གཅིག་མང་དུ་བཏང་། བཞི་ཆགས་རེད། བཞི་སྒང་ལ་ཡང་བསྐྱར་གཅིག་མང་དུ་བཏང་། ལྔ་ཆགས་རེད། ལྔ་ཁ་ལ་ཡང་བསྐྱར་གཅིག་མང་དུ་བཏང་། དྲུག་ཆགས་རེད། དྲུག་ཁ་ལ་ཡང་བསྐྱར་གཅིག་མང་དུ་བཏང་། བདུན་ཆགས་རེད། བདུན་ཁ་ལ་ཡང་བསྐྱར་གཅིག་མང་དུ་བཏང་། བརྒྱད་ཆགས་རེད། བརྒྱད་ཁ་ལ་ཡང་བསྐྱར་གཅིག་མང་དུ་བཏང་། དགུ་ཆགས་རེད། དགུ་ཁ་ལ་ཡང་བསྐྱར་གཅིག་མང་དུ་བཏང་ནས་10་ཆགས་རེད། མཁྱེན་སོང་ང་། དང་པོ་དེ་འདི་ཤེས་དགོས། གྲངས་ཀ་གཅིག་ནས་གྲངས་ཀ་10་བར་གྱི་རྩིས་རྒྱག་སྟངས་དེ་ཤེས་དགོས།